59མ་སོང་བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེར་སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨོ་སི་ཊི་རི་ཡ་གི་བི་ཡ་ན་སི་ཊི་ནས་དུས་གསུམ་བདེ་ལེགས། བོད་རྒྱལ་ལོ། ད་རིང་གི་བརྙན་ཐུང་འདི་ང་རང་གི་བསམ་པ་ལ་དཔེ་གལ་ཆེན་པོ་ཡིན་བསམ་གྱི་འདུག་བྱས་ཙང་ཨ་ནི་རྣམ་པ་ཚོས་ཀྱི་ཚིག་ལས་ལྟ་རོགས་གནང་། ཨ་ནི་ཚིག་འདི་གོ་དོན་མི་འདུག་ན་ཨ་ནི་དོན་ལས་ལྟ་རོགས་གནང་ར། ཁ་ཤས་ཡང་ཚིག་ལ་མ་ལྟ་དོན་ལ་ལྟ་རོགས་གནང་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ང་རང་ཚོ་བོད་པའི་གི་མི་འབོར་ཐོག་ལ་ཡིན། ཉེ་ཆར་ད་ལྟ་སྐད་ཆ་ཅིག་འགྲོ་བསྡད་འདུག་ཨ། བོད་པ་ལབ་ཡ་དེ་བོད་མི་ས་ཡ་6་ཡོད་རེད། ཡིན་ན་ཡང་རྒྱ་མི་གི་པོ་པུ་ལེ་ཤན་མའི་གྷི་རེ་ཤན་ལབ་ཀྱི་རེད་བ། རྒྱ་མི་གི་མི་འབོར་དེ་ཚོ་བོད་ལ་སྤོས་ནས་ཨ་ནི་ས་ཡ་ག་ཚོད་ས་12 13་དེ་འདྲའི་ཆགས་བསྡད་ཡོད་རེད་ར། ད་དེ་ལ་སྐད་ཆ་དོན་དག་འདྲ་མིན་སྣ་ཚོགས་ཡོད་རེད། ཡིན་ན་ཡང་དང་པོ་ཉིད་ལ་ཨ་ནི་ཡུ་ཨེན་ཀོན་ཝེན་ཤན་ཐོག་ནས་སྐད་ཆ་བཤད་པ་ཡིན་ན། རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་པ་གཅིག་ལ་ཟ་དུས་ཙམ་པ་ལ། ཨ་ནི་རྒྱལ་ཁབ་ཟ་མཁན་དེ་གིས་ཨ་ནི་རྒྱལ་ཁབ་ཟ་ས་དེ་ནང་ལོགས་ལ་སོ་སོའི་གི་མི་འབོར་དེ་ཚོ་སྤོས་ཆོག་གི་མ་རེད། དེ་འཛམ་གླིང་རྒྱལ་ཡོངས་ཀྱི་རྒྱལ་སྤྱིའི་གི་ཁྲིམས་ཆགས་ཀྱི་རེད་ལབ་ཡིན་པ། བྱས་ཙང་རྒྱ་མི་གིས་བོད་དེ་ཟ་དུས་ཙམ་པ་ལ་ཨ་ནི་རྒྱ་མི་གིས་རྒྱ་ནག་རྒྱ་སྐོར་གྱི་མི་དེ་ཚོ་ཨ་ནི་བོད་ནང་ལོགས་ལ་སྤོས་ཆོག་གི་མ་རེད་ལབ་ཡ་དེ་རྒྱལ་སྤྱིའི་གི་ཁྲིམས་རེད། རྒྱ་མི་གིས་བོད་དེ་ཟ་བ་རེད། ཡིན་ན་ཡང་རྒྱལ་སྤྱིའི་ཁྲིམས་ཐོག་ནས་ཟ་ཡིན་པ་ཡིན་ན་ཡང་ཨ་ནི་རྒྱ་མི་གི་མི་དེ་ཚོ་བོད་ནང་ལོགས་ལ་སྤོས་ཆོག་གི་མ་རེད་ལབ་ཡ་གི་སྐད་ཆ་དེ་རེད། ད་སྤོས་ཆོག་གི་མ་རེད་ལབ་ན་ག་རེ་ལབ་དགོས་རེད། རྐང་འདེད་ཀྱིས་རྒྱ་མི་མང་པོ་ཅིག་བོད་ནང་ལོགས་ལ་སྤོས་ཡ་ཞིག་འདུག་པོ་པུ་ལེ་ཤན་མའི་གྷི་རེ་ཤན་ལབ་ཀྱི་རེད་བ། འོ་འདི་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་རེད། བྱས་ཙང་ང་ཚོ་ད་ལྟ་ས་ཡ་6་ཡོད་ལབ་ནས་ཐོབ་ཐོབ་ལ་བོད་ནང་ལོགས་ལ་ས་ཡ་13་མི་འདྲ་ཡོད་རེད་ལབ་དུས་ཧང་སང་ཡ་རེད་བ། ད་དེ་གི་ག་རེ་བྱེད་དགོས་རེད་བསམ་ཡག་པོ་བཏང་ན། ང་ཚོས་ཀྱི་མི་འབོར་དེ་ཇེ་ནོ་སའིཌ་བྱེད་དགོས་རེད། མི་འབོར་དེ་རྩ་མེད་བཏང་ཡ། རེད་བ། རྒྱ་མི་མང་པོ་ཅིག་བོད་ནང་ལོགས་ལ་བཏང་ནས་ཨ་ནི་ག་ལེ་ག་ལེ་མི་རིགས་དེ་ཚོ་འདྲེས་བཅུག་ཡ་ལབ་ཡ་ཞིག་འདུག་ཨ། འདི་རྐང་འདེད་ཀྱིས་འདྲེས་བཅུག་ཡ་ལབ་ཡ་དེ། ད་སྔོན་མ་དེ་བ་ལ་སྐད་ཆ་གོ་ཡ་འདུག་ཨ། འདྲེས་བཅུག་ཡ་དེ་ག་འདྲ་བྱེད་དོ། རྒྱ་མི་དེ་ཚོས་ཀྱིས་ཨ་ནི་བོད་པ་ལ་དངུལ་སྤྲད་དགོས་ཡ། ཡང་མིན་ན་རྒྱ་མི་དེ་ཚོ་ལ་དངུལ་སྤྲད་ནས་བོད་པའི་གི་བཟའ་ཚང་དེ་འདྲའི་སླེབས་བཅུག་ཡ་བྱས་ནས་མཐའ་མ་དེ་ལ་ཁོང་ཚོའི་གི་དམིགས་ཡུལ་དེ་ག་རེ་རེད། སྤུ་གུ་སྐྱེ་རྒྱུ་དེ་ལ་ཨ་ནི་སྤུ་གུ་དེ་ལ་དངོས་གནས་ཀྱི་ཆ་ཚང་བ་བོད་པ་ཡིན་ལབ་ནས་ཅིག་ག་རེ་ལབ་དགོས་རེད་ད། སོ་སོའི་གི་ཨའི་ཌེན་ཊི་ཊི་ཅིག་ཡོད་རེད་བ། ངོ་བོ་དེ་བརླག་བཅུག་ཡས་ཀྱི་ཆེད་དུ་རེད་ཞུ་ཡས་རེད་བ། ད་རྒྱ་མི་གི་མི་ཅིག་ཨ་ནི་བོད་པའི་གི་ནང་མི་ཅིག་ནང་ལ་སླེབས་པ་ཡིན་ན། རྒྱ་མི་མི་དེ་གིས་ཁོ་རང་ཚོའི་གི་དམར་ཤོག་གི་རྒྱ་སྐོར་གྱི་ལྟ་བ་སྡུག་ཅག་དེ་བོད་པའི་གི་ནང་མི་བཟང་པོ་དེ་ནང་ལ་འཁྱེར་སླེབས་ནས་ཨ་ནི་ག་ལེ་ག་ལེ་བོད་པའི་གི་ཆོས་དེ་གཏོར་བཤིག་བཏང་ཡ། རིག་གཞུང་དེ་གཏོར་བཤིག་བཏང་ཡ། འཐབ་རྩོད་དེ་དམར་གསོད་བཏང་ཡ་དེ་འདྲས་ཀྱི་ཆེད་དུ་རེད་ཞུ་ཡ་ར། ད་དེ་པོ་པུ་ལེ་ཤན་མའི་གྷི་རེ་ཤན་ཐོག་ལ་གཅིག་རེད། ད་སྐད་ཆ་གཉིས་པ་དེ་ལ་ལྟ་བ་ཡིན་ན་ང་རང་ཚོའི་གི་མི་འབོར་དེ་ཨ་ནི་རྦད་ཉུང་རུ་འགྲོ་ཡོད་རེད་ར། 59ནས་ཕྱིན་ནས་ད་ལྟ་བར་དུ་ང་ཚོའི་གི་བོད་མི་མང་པོ་ཅིག་བཙོན་ཁང་ནང་ལ་སླེབས་ཡོད་རེད། དམར་གསོད་བཏང་ཡོད་རེད། ཨ་ནི་དམག་གི་ཐོག་ལ་མང་པོ་ཅིག་གྲོངས་ཡོད་རེད། ཨ་ནི་སྐུ་ལུས་མེ་སྲེག་བཏང་མཁན་མང་པོ་ཅིག་བྱུང་ཡོད་རེད། མང་པོ་ཅིག་ནི་བཙོན་ཁང་ནང་ལོགས་ལ་བཏང་ནས། ཨ་ནི་བཙོན་ཁང་ནང་ལོགས་ལ་ཅིག་འཕྲོད་བསྟེན་དང་དེ་ཚོ་ཡག་པོ་མ་བྱུང་བྱས་ནས་ད་གང་ལྟར་མ་ལྟར་ཁོང་ཚོ་ལ་རྐང་འདེད་ཀྱིས་བསད་པ་དང་གཅིག་པ་ཆགས་ཀྱི་རེད་ཞུ་ཡ་ཡིན་ར། དེ་ཡིན་དུས་ང་ཚོ་བོད་མི་ས་ཡ་6་ལབ་ཡ་དེ་སྔོན་མ་སྔོན་མ་གི་སྐད་ཆ་རེད། ད་ལྟའི་གི་དུས་ཚོད་ལ་ལྟ་བ་ཡིན་ན་བོད་མི་ས་ཡ་6་ད་ཡིན་གྱི་མ་རེད་བསམ་གྱི་འདུག་ག་ཅི་ཟེར་བ་ཡིན་ན་བོད་ནང་ལོགས་ལ་བོད་མི་ཚོ་ལ་རྒྱ་མི་གིས་One Child Policy ལབ་ནས་ཨ་ནི་སྤུ་གུ་གཅིག་མ་ཞིག་བཏོན་མ་ཆོག་ཡ་གི་སྐད་ཆ་ཅིག་ཆགས་བསྡད་ཡོད་རེད་ར། དེ་ཡིན་དུས་ཙམ་པ་ལ་སྤུ་གུ་གཉིས་པ་ཅིག་བཏོན་པ་ཡིན་ན་སྤུ་གུ་གཉིས་པ་དེ་ལ་ཁྲལ་དམིགས་བསལ་གྱི་རྒྱག་དགོས་ཡ། གསུམ་པ་ཅིག་བཏོན་པ་ཡིན་ན་དེ་ལས་མང་གི་ཁྲལ་རྒྱག་དགོས་ཡ། དེ་འདྲས་ཀྱི་ཐོག་ནས་ཨ་ནི་བོད་པ་མང་པོ་ཅིག་ལ་སྔོན་མ་ནང་བཞིན་སོ་སོའི་གི་སྤུ་གུ་ཤར་ཤར་སྐྱེ་ཡ་དེ་ཡོད་མ་རེད། བྱས་ཙང་རང་བཞིན་གྱི་ས་ཡ་6་ནས་ཨ་ནི་རྦད་མར་ཉུང་ང་ཅིག་ཆགས་བསྡད་སོང་ཨ། ད་བོད་ཀྱི་ཕྱི་ལ་བཞུགས་མཁན་གྱི་འཛམ་གླིང་རྒྱལ་ཡོངས་ལ་བོད་པ་ཡོད་མཁན་རྣམ་པ་ཨ་ནི་ད་ རྐྱེན་ག་རེ་གིས་ཡིན་པ་ཡིན་ནའི་རེད། འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། འགྲོ་སོང་གི་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་སྤུ་གུ་མང་པོ་དེ་ཚོ་སྐྱེ་ཐུབ་ཀྱི་ཡོད་མ་རེད་ཞུ་ཡ་ཡིན་རེད་བ། འདིའི་དཀའ་ངལ་འདི་ང་ཚོ་ད་ཚང་མས་ཀྱི་ཧ་གོ་དགོས་པ་རེད། ད་རྒྱ་གར་ལ་བཞུགས་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་སྤུ་གུ་མང་པོ་སྐྱེས་པ་ཡིན་ན་ད་རྒྱབ་སྐྱོར་ཡོད་པའི་བཟོ་འདྲ་བྱས། ཡིན་ན་ཡང་བསམ་བློ་ཡག་པོ་བཏང་དུས་ཙམ་པ་ལ་དངོས་གནས་ཀྱི་རྒྱབ་སྐྱོར་ལབ་ཡ་དེ་དཔེ་ཁག་པོ་རེད་ཤག་ཞུ་ཡ་ཡིན་ར། ཟ་ཡ་བཏུང་ཡ་འདྲ་བོ་བྱས་ནས་ཅིག་བྱས་ར། རྗེས་མ་ཡང་སློབ་གྲྭ་ལ་འགྲོ་དུས་ཙམ་པ་ལ་སློབ་གྲྭའི་གི་ཨ་ནི་སློབ་ཡོན་འདི་སྤྲད་ཡ་མེད་པའི་གི་དཀའ་ངལ་ཡོད་རྒྱུ། རྗེས་མ་འཛིན་གྲྭ་12་ཐོན་དུས་ཙམ་པ་ལ་མཐོ་རིམ་སློབ་གྲྭ་ལ་འགྲོ་དུས་ཡང་དཀའ་ངལ་ཡོད་པ། དེ་འདྲས་ཀྱི་ཐོག་ནས་ཨ་ནི་བོད་མི་མང་པོ་ཅིག་ད་སྤུ་གུ་བཟོ་ཡ་ལས་འཚེར་སྣང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འདི་ག་ལ་སྡུག་ཤོས་དེ་སྤྱི་ཚོགས་འདི་གི་ནང་ལ་སྤུ་གུ་མང་ང་སྐྱེས་ན་དེ་ལ་མཐོང་ཆུང་བཏང་ཡ་གད་མོ་ཤོར་ཡ་དེ་འདྲས་འདྲ་བོ་འདྲ་བྱེད་ཀྱི་འདུག་ཞུ་ཡ་ཡིན་ར། ད་ངས་ཀྱིས་ཅིག་ཞུ་དགོས་ར། སྤུ་གུ་མང་ང་སྐྱེས་པ་ཡིན་ན་ལུས་འབྲེལ་མང་ང་བྱེད་པ་ཁྱབ་ཀྱི་མ་རེད་ཞུ་ཡ་ཡིན་ར། ལུས་འབྲེལ་མང་ང་བྱེད་པ་ཡིན་ན་སྤུ་གུ་མང་ང་སྐྱེ་བ་དེ་ཁྱབ་ཀྱི་མ་རེད་ཞུ་ཡ་ཡིན། Vice versa ར། ག་རེ་བྱས་ཟེར་ན་དེང་སང་གི་དུས་ཚོད་ལ་སྤུ་གུ་བཀག་སྡོམ་བྱེད་ཡས་ཀྱི་ཨ་ནི་ཚན་རིག་པ་གི་ཐོག་ནས་ཨ་ནི་ལམ་མང་པོ་ཅིག་བཏོན་བཞག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་སྨན་ཟ་ཡ་ལ་སོགས་པ་རེད་བ། ཨ་ནི་དེ་ནས་བུད་མེད་ཀྱི་མོ་མཚན་དེ་ནང་ལ་ཀོ་པར་ཊི་ལབ་ནས་བླུག་ཡ་བྱས། འདི་གི་ཐོག་ནས་ཨ་ནི་སྤུ་གུ་ཆགས་མ་ཐུབ་ཡ་བྱས་རེད་བ། ཨ་ནི་དེའི་སྒང་ལ་སྡུག་ཤོས་དེ་ཨ་ནི་སྤུ་གུ་བསད་ཡ་ཞིག་འདུག་བ། སྤུ་གུ་དམར་གསོད་བཏང་ཡ་ལབ་ཡ་དེ་སྤུ་གུ་དམར་འབྱར་ཁོ་ར་གྲོད་ཁོག་ནང་ལོགས་ལ་ཡོད་དུས་ཁོ་ར་ནས་ཨ་ནི་གྲོད་ཁོག་ནང་ལོགས་ལ་དཔེ་ལྕགས་ཁོ་ར་བླུགས་ནས་སྤུ་གུའི་གི་གཟུགས་པོའི་གི་ལག་པ་ཡིན་ནའི་རེད། རྐང་པ་ཡིན་ནའི་ག་རེ་ཐེབས་ཐེབས་འདུག་ལྕགས་ཀྱི་འཇུས་སྐོར་ར་བརྒྱབ། དམར་གསོད་བཏང་ནས་མར་བཏོན་བཞག་ཡ། དེ་ཚོའི་གི་ཐོག་ནས་ཨ་ནི་བོད་པའི་གི་མི་སེར་དེ་སྔས་མ་ལས་རྦད་ཉུང་ང་ཆགས་ཡོད་རེད། རེད་བ། ད་ད་ལྟ་ཡག་པོ་བྱས་ནས་ག་འདྲས་ལྟ་ཐུབ་ཀྱི་རེད། ལྟ་ཐུབ་ཡས་ཁོ་ར་ཡོད་མ་རེད། Population Census ལབ་ཡས་དེ་ལོ་10་10་ལ་ཐེངས་མ་རེ་རེ་བྱེད་དགོས་ཀྱི་ཡོད་རེད། བོད་ལ་ Population Census དེ་ང་ཚོས་ཀྱིས་བྱེད་ཐུབ་ཀྱི་མ་རེད། རྒྱ་མི་གི་ལག་པ་ལ་ལས་ཀ་དེ་སྤྲད་པ་ཡིན་ན་རྒྱ་མི་གིས་སྐྱག་རྫུན་བཤད་ཀྱི་རེད། རེད་བ། བོད་པ་མི་འབོར་མང་ང་ཡོད་ལབ་ཀྱི་རེད། ད་སྔས་མ་འདྲ་བོ་ཅིག་ཡིན་པ་ཡིན་ན་སྤེན་པ་ཚེ་རིང་གིས་ག་རེ་ལབ་སོང་། བོད་པའི་གི་མི་འབོར་དེ་ས་ཡ་7་རེད་ལབ་སོང་བ། ད་ངས་ཀྱིས་ག་རེ་ལབ་དགོས་རེད། ས་ཡ་6་ལས་རྦད་ཉུང་ང་ཆགས་ཡོད་རེད། ད་རྒྱ་གར་ནང་ལོགས་ལ་ད་དང་པོ་ཉིད་ལ་ང་ཚོ་སྤུ་གུ་ག་ཚོད་མང་པོ་འདུག་ལྟ་ཡ་དེ་རེད་བ། བྱས་ཙང་གལ་ཆེན་པོ་དེ་ག་རེ་རེད། ང་རང་ཚོའི་གི་གཞུང་གི་སྲིད་བྱུས་ཐོག་ནས་ཨ་ནི་བུད་མེད་རྣམ་པ། ཨ་ནི་ཁྱོ་ག་རྣམ་པ་ལ་ཅིག་ལམ་སྟོན་བཟང་པོ་གནང་ནས་ཨ་ནི་སྤུ་གུ་མང་ང་སྐྱེ་ཡ་གི་སློབ་སྦྱོང་གནང་ཡ་དེ་གལ་ཆེན་པོ་རེད་ཤག་ད་སྐྱེ་བ་ཙམ་མ་རེད། སྐྱེ་ཚར་ནས་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་ཡ། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། སློབ་ཡོན་གྱི་ཐོག་ནས་ཡིན་ནའི་རེད། གང་ཅིའི་ཐོག་ནས་ཕྱོགས་གཡས་གཡོན་མང་པོ་ཅིག་ནས་རྒྱབ་སྐྱོར་གནང་ནས་ཨ་ནི་སྤུ་གུ་མང་ང་སྐྱེ་ཡ་གི་ཨ་ནི་ག་རེ་ལབ་དགོས་རེད། སེམས་ཤུགས་འདྲ་བོ་ཅིག་སྤར་ཡས་དེ་ཡག་པོ་འདུག་ཞུ་ཡ་ཡིན། དེའི་སྒང་ལ་ད་ལྟ་རྒྱབ་སྐྱོར་ནང་ལོགས་ནས་རྒྱབ་སྐྱོར་ཆེ་ཤོས་དེ་སེམས་ཁམས་ཀྱི་རྒྱབ་སྐྱོར་ལབ་ཡ་དེ་རེད། ཕ་མ་དེ་ཚོས་ཀྱི་སྤུ་གུ་སྟོན་དུས་ཙམ་པ་ལ་སོ་སོ་རང་གི་ཆེད་དུ་ཙམ་མིན་པ་གི་དེ་ལས་ལྷག་པའི་གི་བོད་མི་རིགས་དང་བོད་རྒྱལ་ཁབ་ཆེད་དུ་ང་རང་ཚོས་ཀྱི་ཨ་ནི་མི་འབོར་དེ་འཕེལ་རྒྱས་བྱེད་ཡ་དེ་ལ་ཨ་ནི་སེམས་ཤུགས་སྤར་བ་ཡིན་ན། ཕ་མ་འདྲ་བོ་ཡིན་པ་ཡིན་ནའི་དངོས་གནས་གསུམ་སེམས་ཤུགས་ཁོ་ར་སྐྱེས་ནས་ངའི་གི་སྤུ་གུ་དེ་ཚོ་རྗེས་མ་བོད་རྒྱལ་ཁབ་ཆེན་པོའི་གི་ཨ་ནི་རང་བཙན་སླར་གསོ་བྱེད་མཁན་གྱི་མི་ཅིག་ཆགས་ཀྱི་རེད་ལབ་ནས་ང་ཚོ་ལ་མི་མང་པོ་དགོས་ཀྱི་རེད་བ། དེ་བས་ཀྱི་ཨ་ནི་རང་བཙན་སླར་གསོ་བྱེད་མཁན་གྱི་ཨ་ནི་འཐབ་རྩོད་པ་མང་པོ་དགོས་འདུག་ཞུ་ཡ་ཡིན་པ། བྱས་ཙང་བཙན་བྱོལ་བོད་གཞུང་གི་ཐོག་ནས་ཨ་ནི་བོད་མི་རྣམ་པ་ལ་དེ་འདྲས་ཀྱི་ཐོག་ནས་བཀའ་མོལ་གནང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན་ར། ད་རྒྱ་གར་གྱི་ཕྱི་ལ་བཞུགས་མཁན་རྒྱ་བལ་འབྲུག་གསུམ་གྱི་ཕྱི་ལ་བཞུགས་མཁན་གྱི་བོད་པ་རྣམ་པ་ལ་ད་ཕྱི་རྒྱལ་ལབ་ཀྱི་རེད་བ། ཨ་ནི་ཡུ་རོབ་ཡིན་པ་ཡིན་ནའི་རེད། ཨ་མེ་རི་ཁ་ཡིན་པ་ཡིན་ནའི་རེད། ཨོ་སི་ཁྲེ་ལི་ཡ་ཡིན་པ་ཡིན་ནའི་རེད། ཨ་ཧྥེ་རི་ཁ་ཡིན་པ་ཡིན་ནའི་རེད། བོད་པ་བཞུགས་མཁན་རྣམ་པ་ལ་ངེད་ཀྱི་འབོད་སྐུལ་ཡིན་རེད་བ། ང་རང་ཚོས་ཀྱི་མི་འབོར་དེ་འཕེལ་རྒྱས་བྱེད་ཡ་ཆེད་དུ་ཨ་ནི་ཡིན་གཅིག་མིན་གཅིག་སྤུ་གུ་མང་ང་སྐྱེ་རོགས་གནང་ཞུ་ཡ་ཡིན། ག་ཅི་ལབ་ན་སྤུ་གུ་ལབ་ཡ་དེ་མ་འོངས་བོད་ཀྱི་སོན་རྩ་ཆགས་ཀྱི་ཡོད་རེད། ང་ཚོ་ལ་སོན་རྩ་ཡག་པོ་དེ་འདྲས་མང་ང་དགོས་ཀྱི་ཡོད་རེད། བྱས་ཙང་སོན་རྩ་ག་ཚོད་མང་ང་ཡོད་ནའི་དེ་གམ་གྱི་ཨ་ནི་སོན་རྩ་མང་པོ་དེ་ནས་འཐབ་རྩོད་པ་སྤུས་དག་པོ་མང་ང་ཡོང་ཡས་ཀྱི་གོ་སྐབས་དེ་ཆེ་ཆགས་ཀྱི་ཡོད་རེད། Probability ལབ་ཀྱི་རེད་བ། འོ་འདི་ཡིན་དུས་ཙམ་པ་ལ་ང་ཚོ་ལ་སྤུ་གུ་སྐྱེ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་ར། དེ་ནས་ངེད་ཀྱི་ནང་མིའི་ནང་ལོགས་ལ་སྤུ་གུ་མང་ང་ཡོད་སྐྱོ་དེ་ཚོ་ལ་ཨ་ནི་ རྗེས་སུ་ཡི་རང་བྱེད་ཀྱི་ཡོད། སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡས་ར། ཁྱེད་རྣམ་པ་ལ་ཨ་ནི་ནང་གི་ཐོག་ལ་ཅིག་དཀའ་ངལ་འཕྲད་པ་དང་དེ་འདྲ་ཡོད་ན་ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ང་ཚོ་ཡོད་ཞུ་ཡས་ར། ཁྱེད་རང་ཚོ་གི་ཟུར་ལ་འབྲེལ་བ་གནང་ནའི་འགྲིག་རེད། གང་ཅིའི་ཐོག་ནས་ང་རང་ཚོས་ཀྱི་ཨ་ནི་མི་མང་གི་ག་རེ་ལབ་དགོས་རེད། རྒྱབ་སྐྱོར་རག་པ་བྱས་ནས་ཨ་ནི་ང་ཚོ་མ་འོངས་བོད་ཀྱི་སོན་རྩ་དེ་ཚོ་ཨ་ནི་རྗེས་མ་བོད་རིགས་སྤུས་དག་རྩེ་གྲ་ཅིག་ཆགས་པའི་གི་ཨ་ནི་བཀྲ་ཤིས་སྨོན་ལམ་ཡོད་ཞུ་ཡས་ར། ཨ་ནི་ད་རིང་འདི་ཙམ་ཡིན། ཨ་ནི་ང་ཚོའི་གི་གནས་ཚུལ་བཟང་པོ་ཧ་གོ་ཡས་དེ་ད་ད་ལྟ་བྱུང་དང་འབྱུང་བཞིན་པ་འདི་བོད་མི་མང་གི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དང་། བོད་མི་མང་སྤྱི་འཐུས་མཁན་པོ་ཀུན་དགའ་བསོད་སྟོབས་མཆོག་གཉིས་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་རྡོ་རྗེ་ཕ་ལམ་ཁ་ཤས་ནས་ད་ལྟ་གཉིས་དེ་ཡུ་རོབ་ལ་ཆིབས་བསྒྱུར་གནང་ཡོད་རེད་ར། ཨ་ནི་ཁ་སང་འདྲ་བོ་ཅིག་ཡིན་པ་ཡིན་ན། དངོས་གནས་ཁོ་ར་ཧ་ལས་པའི་གི་ཕེབས་བསུ་ཡག་པོ་ཞུས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་པེ་རིས་ལ་ཡོད་པའི་གི་བོད་མི་རྣམ་པ། ཨ་ནི་དེ་ནས་ཆུ་བཞི་སྒང་དྲུག་གི་ཐོག་ནས་ཨ་ནི་མཛད་སྒོ་ཆེན་པོ་ཚོགས་པ་དང་། ཨ་ནི་དེ་འདྲས་ཀྱི་ཐོག་ནས་ང་ཚོའི་གི་བརྙན་ཐུང་དེ་འདྲ་མཐོང་ཡས་འདུག་ཟེར་བ། བརྙན་ཐུང་དེ་ཚོ་མཐོང་དུས་ཙམ་པ་ལ་སེམས་པ་ལ་དཔེ་ར་ཅིག་དགའ་སྣང་སླེབས་ཀྱི་འདུག་ཟེར་བ། ཨ་འདི་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་འདི་ནང་ལོགས་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་འདུག་ད་འདི་ཚོ་མ་འོངས་བོད་ཀྱི་སོན་རྩ་ལབ་ཡས་དེ་རེད། ཁོང་ཚོ་ལ་དངོས་གནས་ཀྱི་བདག་པོ་ཡག་པོ་རྒྱག་དགོས་ཀྱི་རེད། ཕ་མ་གི་ཡིན་པ་ཡིན་ན་ཡང་སྤུ་གུ་དེ་ཚོ་ལ་ཆབ་སྲིད་ཀྱི་ཐོག་ནས་སློབ་སྦྱོང་ཡག་པོ་སྤྲད་དགོས་ཀྱི་རེད། འཐབ་རྩོད་པ་ཆགས་ཡས་ཀྱི་ཆ་རྐྱེན་དེ་ཡག་པོ་སྤྲད་དགོས་ཀྱི་རེད་ར། དེ་ཡིན་དུས་ཙམ་པ་ལ་ཁྱེད་རྣམ་པ་གིས་ཁྱེད་རང་ཚོས་ཀྱི་ཕྱག་ལས་དེ་བསྒྲུབས་དང་སྒྲུབ་བཞིན་པ་རེད་ཤག་ང་རང་ཚོས་ཡིན་ནའི་རྗེས་སུ་ཡི་རང་བྱེད་ཀྱི་ཡོད། སྤོབས་པ་ཡོད་ཞུ་ཡས་ར། ད་ད་ལྟ་ང་རང་ཚོས་ཀྱི་བོད་མི་མང་སྤྱི་འཐུས་རྣམ་པ་གཉིས་སུའི་ཙར་ལན་ལ་ཆིབས་བསྒྱུར་གནང་ཡས་རེད། ཨ་ནི་སུད་སི་ལ་ཡོད་མཁན་གྱི་བོད་མི་རྣམ་པ་དངོས་གནས་གྲང་ཐེ་རེ་བྱས་ནས་ཨ་ནི་སྒུག་གནང་རོགས་གནང་། ད་ང་རང་ཚོའི་གི་སྤྱི་འཐུས་རྣམ་པ་གི་གཉིས་ཀྱི་ཡང་གཟི་བརྗིད་ཁོ་རང་ཡོད་རེད། གཟི་བརྗིད་ལངས་ཀྱི་རེད། ད་ག་རེ་བྱས་ན་མི་མང་ཚོས་ཀྱི་སྤྱི་འཐུས་དྲག་ག་གཉིས་ཕེབས་དུས་ཙམ་པ་ལ་སེམས་གཏིང་ལ་དགའ་བ་སྐྱེ་གི་རེད། ག་རེ་བྱས་ཟེར་ན་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་བོད་མི་མང་གི་རེ་བ་ཆགས་ཀྱི་རེད། རེ་བ་ཆགས་དུས་ཁོང་རྣམ་པ་ག་བ་ལ་ཕེབས་པ་ཡིན་ནའི་མི་མང་ཚོའི་གི་སེམས་ལ་བདེ་སྐྱིད་སྐྱེ་གི་རེད། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཚང་མ་ལོ་ཨ་ནི་ད་ང་ཚོའི་གི་མཇལ་གྱི་རེད། རྗེས་མ་རེད་བ། ག་འདྲས་བྱུང་གི་ཡོད་པ་འདི་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། Free Tibet། བོད་རྒྱལ་ལོ།